ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་བོད་རྒྱལ་ལོ་2141བོད་ཟླ་དྲུག་པའི་ཚེས་4དང་ཕྱི་ལོ་2014ཟླ་བ་བདུན་པའི་ཚེས་31གཟའ་ཕུར་བུའི་གསར་འགྱུར་ནང་། བོད་སེར་ཤུལ་དགོན་དུ་རྒྱ་ནག་གཞུང་གིས་དམ་དྲག་བྱེད་བཞིན་ཡོད་པ་དང་། གྲུབ་དབང་པད་ནོར་རིན་པོ་ཆེའི་ཡང་སྲིད་བོད་དུ་ཁྲི་འདོན་ཞུས་ཡོད་པ། རྒྱ་གར་འབྲས་སྤུངས་སྒོ་མང་གྲྭ་ཚང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལས་འགུལ་ཞིག་སྤེལ་བ་དང་། རྒྱ་གར་གྱི་དམག་སྤྱིར་རྒྱ་མིའི་དམག་དཔོན་ཞིག་གིས་ཨ་རུ་ན་ཅལ་མངའ་སྡེ་དང་བོད་ཀྱི་སྐོར་དོགས་འདྲི་བྱས་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་33པ་བསྩལ་གནང་མཛད་པ་ནས་འགོ་བཙུགས་ཏེ། བོད་ཀྱི་ས་ཁུལ་མང་པོའི་ནང་རྒྱ་ནག་གཞུང་གིས་དམ་དྲག་བྱས་པའི་གནས་ཚུལ་རིམ་པ་ཐོན་ཡོད་ཅིང་། དེའི་ཁོངས་ནས་སེར་ཤུལ་རྫོང་རྫ་སྨད་ཕྱོགས་སུ་རྒྱ་ནག་གི་དྲག་ཆས་ཉེན་རྟོག་པ་ཚོས་ས་གནས་ཀྱི་ཡུལ་དགོན་གཉིས་ལ་སྔར་ལས་ལྷག་པར་དམ་དྲག་བྱེད་འགོ་བཙུགས་པ་དེ་ད་དུང་མུ་མཐུད་གནས་བཞིན་ཡོད་འདུག། འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་མཁོ་སྤྲོད་བྱུང་དོན་ལྟར་ན། ཕྱི་ཟླ་བདུན་པའི་ཚེས་6སྟེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན། སེར་ཤུལ་རྫོང་རྫ་སྨད་ཕྱོགས་སུ་རྒྱ་མིའི་དམག་དཔུང་རླངས་འཁོར་ཁ་ཤས་འབྱོར་ཏེ། ས་ཁུལ་དེའི་གཞུང་ལམ་དང་སུམ་མདོ་དང་བཞི་མདོའི་མཚམས་ཁུལ་གྱི་ལམ་ཆེན་ཁག་དང་མཚན་མོ་གྲོང་གི་ནང་ཞིབ་བཤེར་གྱི་བྱེད་སྒོ་སྤེལ་འགོ་བཙུགས་འདུག་ཅིང་། འོན་ཀྱང་ད་བར་དགོན་པ་གྲྭ་ཚང་དང་སྒེར་གྱི་ཁྱིམ་ཚང་ཁག་ནང་ཞིབ་རྟོག་གི་ལས་འགུལ་སྤེལ་མེད་པ་རེད་འདུག། གནས་ཚུལ་མཁོ་སྤྲོད་པ་དེས་སེར་ཤུལ་རྫོང་གི་ས་གནས་དེའི་ནང་རྒྱ་ནག་གཞུང་གི་དམག་དཔུང་གློ་བུར་དུ་འགྲེམས་འཇོག་བྱས་པ་དེ་ནི་ས་གནས་མང་ཚོགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བ་སོགས་ཀྱི་ལས་འགུལ་སྤེལ་རྒྱུ་འགོག་ཐབས་ཆེད་དམིགས་པ་ཞིག་ཡིན་པ་འགྲེལ་བརྗོད་བྱས་ཡོད་པ་རེད། སྔ་འགྱུར་རྙིང་མའི་དབུ་ཁྲིད་ཞིང་གཤེགས་གྲུབ་དབང་པད་ནོར་རིན་པོ་ཆེ་མཆོག་གི་ཡང་སྲིད་པདྨ་རྡོ་རྗེ་མཆོག་ཆོས་འཁོར་དུས་ཆེན་གྱི་ཉིན་བོད་ཤར་ཕྱོགས་སྡེ་དགེ་དཔལ་ཡུལ་དགོན་དུ་ཐུགས་བསམ་རིན་པོ་ཆེ་དབུ་བཞུགས་ཐོག་ཁྲི་འདོན་མཛད་སྒོ་ཚུགས་འདུག་ཅིང་། དེ་མཚུངས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་ཡོད་པའི་བྱེས་ཀྱི་དཔལ་ཡུལ་རྣམ་གྲོལ་གླིང་དགོན་དུ་ཡང་ཡང་སྲིད་རིན་པོ་ཆེའི་ཁྲི་འདོན་དང་འབྲེལ་བའི་ཆོས་ཕྱོགས་ཀྱི་མཛད་སྒོ་རྒྱ་ཆེ་ཞིག་ཚུགས་འདུག། གྲུབ་དབང་པད་ནོར་སྐུ་ཕྲེང་11པ་དམ་པ་དེ་ཉིད་ཕྱི་ལོ་2009ལོའི་ཕྱི་ཟླ་3པའི་ནང་དགོངས་པ་གཞན་དོན་དུ་གཤེགས་ཅིང་། ཁོང་གི་ཡང་སྲིད་རྙིང་མའི་བླ་ཆེན་བྱ་བྲལ་རིན་པོ་ཆེའི་ལུང་བསྟན་དང་། བོད་དུ་བཞུགས་པའི་དཔལ་ཡུལ་དགོན་གྱི་བླ་ཆེན་ཐུགས་བསམ་རིན་པོ་ཆེའི་ཉམས་སྣང་ཐུན་མོང་གི་ཐོག་ནས་བོད་དབུས་ཕྱོགས་དྭགས་པོའི་ཡུལ་དུ་འཁྲུངས་པའི་ཁྱེའུ་པདྨ་རྡོ་རྗེ་མཆོག་ལ་པད་ནོར་སྐུ་ཕྲེང་12པའི་ཡང་སྲིད་དུ་ངོས་འཛིན་ཐག་གཅོད་ཞུས་པ་ཞིག་ཡིན་པ་འབྲེལ་ཡོད་ཁག་གིས་གསལ་བསྒྲགས་གནང་ཡོད་པ་རེད། པད་ནོར་རིན་པོ་ཆེའི་ཡང་སྲིད་ཕྱི་ཟླ་བདུན་པའི་ཚེས་28ཉིན་རྒྱ་ནག་གི་ཟི་ཁྲོན་ཞིང་ཆེན་གྱི་རྒྱལ་ས་ཁྲིན་ཏུ་ནས་སྡེ་དགེ་དཔལ་ཡུལ་དགོན་དུ་གདན་འདྲེན་ཞུས་ཤིང་། ས་ཁུལ་དེའི་དགོན་ཁག་གི་གྲྭ་བཙུན་སྔགས་གསུམ་དང་ས་གནས་མི་མང་གིས་ཕེབས་བསུ་གཟབ་རྒྱས་ཞུས་འདུག་ཅིང་། ཕྱི་ཚེས་31ཉིན་གཞུང་འབྲེལ་གྱི་ཁྲི་འདོན་གྱི་མཛད་སྒོ་དང་། ཕྱི་ཟླ་བརྒྱད་པའི་ཚེས་1ཉིན་ས་གནས་མང་ཚོགས་ལ་ཡང་སྲིད་རིན་པོ་ཆེ་མཇལ་ཁ་གནང་རྒྱུ་ཡིན་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཕྱི་ལོ་2014ལོ་འདི་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་སྲུང་བརྩི་ཞུ་བའི་དུས་ཚིགས་སུ་གཏན་འབེབས་གནང་བ་ལྟར། ཆོས་ཕྱོགས་དང་འབྲེལ་བའི་བཀའ་དྲིན་རྗེས་དྲན་གྱི་ལས་རིམ་ཁག་གཙོ་བོ་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་བཀོད་ཁྱབ་འོག་རྒྱ་གར་གྱི་ས་གནས་གང་སའི་ནང་སྲུང་བརྩི་ཞུ་བཞིན་ཡོད་པ་ནས། ཕྱི་ཟླ་བདུན་པའི་ཚེས་31སྟེ་ཆོས་འཁོར་དུས་ཆེན་གྱི་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཡོད་པའི་འབྲས་སྤུངས་སྒོ་མང་གྲྭ་ཚང་དུ། གྲྭ་ཚང་གི་མཁན་ཟུར་རིན་པོ་ཆེ་དབུ་བཞུགས་ཐོག་ནང་ཆོས་དང་ཚན་རིག་སྐོར་གྱི་བགྲོ་གླེང་ཞིག་ཚུགས་ཡོད་པ་རེད། བགྲོ་གླེང་ཚོགས་འདུ་དེའི་དམིགས་ཡུལ་གཙོ་བོ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ནང་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དང་། ལྷག་དོན་དུ་འཛམ་གླིང་སྣོད་བཅུད་ཀུན་ལ་ཕན་བདེ་འབྱུང་སླད། ནང་ཆོས་དང་ཚན་རིག་དབར་གྱི་འབྲེལ་ལམ་གསར་གཏོད་གནང་བ་སོགས་ཀྱི་རླབས་ཆེན་གྱི་མཛད་པ་ཁག་ལ་བཀའ་དྲིན་རྗེས་དྲན་ཞུ་ཆེད་ཡིན་པ། སྒོ་མང་གྲྭ་ཚང་གི་མཁན་ཟུར་ཚུལ་ཁྲིམས་ཕུན་ཚོགས་མཆོག་གིས་གསུངས་འདུག། ཐེངས་འདིའི་བཀའ་དྲིན་རྗེས་དྲན་ཞུ་བའི་ནང་ཆོས་དང་ཚན་རིག་གི་བགྲོ་གླེང་དེའི་ཐོག་བླ་སྤྲུལ་དགེ་བཤེས་དང་། ཕར་ཕྱིན་འཛིན་གྲྭ་ཡན་གྱི་དགེ་འདུན་སློབ་གཉེར་བ། དེ་བཞིན་ཚན་རིག་སློབ་གཉེར་གནང་མཁན་དང་གཞན་ཡང་དགེ་འདུན་པ་མང་པོ་ཞིག་མཉམ་ཞུགས་གནང་ཡོད་པ་རེད། ཉེ་ཆར་རྒྱ་གར་གྱི་སྤྱི་ཁྱབ་དམག་སྤྱི་བི་ཀྲམ་སིང་རྒྱ་ནག་ཏུ་འཚམས་གཟིགས་ཤིག་གནང་སྐབས། རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་མདའ་དཔོན་གྱི་གོ་ས་ཡོད་པའི་བུད་མེད་དམག་དཔོན་ཞིག་གིས་ཁོང་ལ། རྒྱ་གར་དང་རྒྱ་ནག་དབར་རྩོད་གཞི་ཡོད་པའི་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེ་དང་དེ་བཞིན་བོད་ཀྱི་སྐོར་དོགས་འདྲི་ཞིག་བྱས་འདུག། གནད་དོན་དབྱེ་ཞིབ་པ་ཚོས། རྒྱ་ནག་གི་དམག་དཔོན་མཐོ་གྲས་ཤིག་གིས་རྒྱ་ནག་ཏུ་འཚམས་གཟིགས་གནང་བཞིན་པའི་ཕྱིའི་རྒྱལ་ཁབ་ཅིག་གི་སྤྱི་ཁྱབ་དམག་སྤྱི་ཞིག་ལ་ཧ་ཅང་གཟེར་རེག་པོའི་གནད་དོན་ཁག་ཅིག་གི་ཐོག་དོགས་འདྲི་ཞུས་པ་དེ་ནི། རྒྱ་ནག་གི་གོང་རིམ་དཔོན་རིགས་ཚོས་ཆོག་མཆན་མེད་པར་བྱེད་མི་སྲིད་པ་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། རྒྱ་གར་གྱི་དམག་སྤྱི་བི་ཀྲམ་སིང་གིས་རྒྱ་མོ་དེའི་ལན་དུ། ངོས་རང་རྒྱ་གར་བ་ཞིག་ཡིན་པའི་ཆ་ནས་བརྗོད་ན། ཨ་རུ་ན་ཅལ་མངའ་སྡེ་དེ་ནི་རྒྱ་གར་གྱི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཏུ་ངོས་འཛིན་ཡོད་ཅེས་དང་། ཡང་བོད་དང་འབྲེལ་བའི་དྲི་བར། རྒྱ་གར་གྱི་ས་ཐོག་ནས་བོད་དང་འབྲེལ་བའི་ཆབ་སྲིད་ཀྱི་ལས་འགུལ་གང་ཡང་སྤེལ་འཇུག་གི་མེད་པ་ནི། རྒྱ་གར་གཞུང་གིས་རྒྱུན་འཁྱོངས་བྱས་པའི་སྲིད་བྱུས་ཤིག་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། ཐེངས་འདིའི་ང་ཚོའི་དྲ་བརྙན་གྱི་གསར་འགྱུར་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ཡང་བསྐྱར་མ་མཇལ་བར་བདེ་པོར་བཞུགས།